ཡ་ཇུ་ལེ། དེ་ནས་ཀ་དུས་ཐུང་ངུ་ཞིག་ན་ངས་བརྙན་ཐུང་ཆུང་ཆུང་ཞིག་ཁུར་ཏེ་དེ་ནས་ལ་དྭགས་གཙོས་པའི་དེ་ནས་ཧི་མ་ལ་ཡའི་ལྗོངས་སི་མི་མང་ཚང་མ་ལ་སྐུལ་མའི་ཚུལ་ལ་ཕུལ་ལེན་ཇུ། ཀ་བོ་དེ་རིང་སང་ལོ་ཁ་ཅིག་སྔོན་ལ་དེ་ནས་རྒྱ་གར་རྡོ་རྗེ་གདན་ལ་དེ་ནས་རྒྱལ་བ་ཡིད་བཞིན་ནོར་བུ་སྐུ་མདུན་ནས་དུས་འཁོར་དབང་ཆེན་ནས་གསུང་ཆོས་དངོས་འབྲེལ་སྐབས་སུ་ད་དེ་ནས་ང་ཏང་ལ་དྭགས་གཙོས་པའི་ཧི་མ་ལ་ཡའི་མི་མང་པོ་ཞིག་ཨ་ཀ་འདུ་འཛོམས་སྐྱོད་པ་ས་ན་ཁོང་ཡིན་དེ་ནས་ང་ཏང་ཚང་མ་བཀའ་སློབ་ཁག་ཅན་ཞིག་འདུག་ལེ། ཀ་བོ་དེ་ནས་ཁོར་ཡུག་སྲུང་སྐྱོབ་དང་འབྲེལ་ཏེ་ཀ་བོ་ལ་དྭགས་སོགས་སུ་ན་མ་འོངས་པ་ན་ཆུ་ཆད་ཅེས་སི་འཇིགས་པ། གངས་རི་ཆུ་བཞུར་ཞེས་དེ་ཚོ་འཇིགས་པ་དག་ས་ནས་མི་འོང་ཅེས་པོ་ཡ་དེ་ནས་ལྕང་མ་ལག་བཙུགས་བཙུགས་ཅེས་སི་དེ་ནས་ཁོར་ཡུག་སྲུང་སྐྱོབ་དང་འབྲེལ་ཏེ་བཀའ་སློབ་མ་ཟབ་ཞིང་རྒྱས་པ་འདུག་ལེ། གཉིས་པ་བོ་དེ་ནས་ཆོས་ལུགས་མཐུན་སྒྲིལ་དང་འབྲེལ་ཏེ་ཁོང་ཡིན་མ་བཀའ་སློབ་རྒྱས་པ་བོ་དེ་ནས་ངས་ཨི་ཀ་ཅི་ཟེར་ན་དུས་ཧ་ལང་ཧི་ལི་ན་ང་ཏང་ཚང་མ་བཞེད་ཆ་ཅེས་སི་འཇིགས་པ་སོང་དེ་བོ་སྐུལ་མའི་ཚུལ་ལ་ཕུལ་ཏེ་ཇུ་ལེ། ཧི་མ་ལ་ཡའི་རི་ཁུལ་འདི་ཡི་དེ་ཅིག་དགོན་པ་ཚོས་རྐང་ཁུར་བླངས་བྱས་ཅིག་ཤིང་བཙུགས་ཡ། ད་ག་ནང་བཞིན་གྱི་ཡུལ་པ་ཚོས་ག་ཚོད་ཐུབ་ཐུབ་ཀྱིས་ཅིག་སོ་སོའི་གྲོང་གི་ཉེ་འཁོར་ལ་ཅིག་ཤིང་བཙུགས་ཡ། ཨ་ནི་ཕྱོགས་གཅིག་ནས་ཧི་མ་ལ་ཡའི་རི་རྒྱུད་ཀྱི་ཆུ་འདི་ཡི་དེ་ད་རིམ་པས་རིམ་པས་ཀྱིས་ཉུང་དུ་འགྲོ་ཡ་གི་ཉེན་ཁ་འདུག་བ། ས་ཨ་མདའ་ཆུ་གང་འཚམ་ཡོད་པའི་ཁ་ཐུག་དེ་ཤིང་སྣ་ཤུགས་ཆེ་ཙམ་བཙུགས་ན། རིམ་པས་ཀྱི་ཆུ་མ་སྐམ་ཡག་ལ་ཕན་གྱི་རེད། དེ་གནམ་གཤིས་ལ་ཕན་གྱི་རེད། ས་དེ་འདྲ་ཡིན་དུས་ཤིང་སྣ་བཙུགས་ཡག་དེ་ཞེ་པོ་གལ་ཆེན་པོ་རེད་ཤག་འདི་ཁྱེད་རང་ཚོ་སེམས་ལ་ངེས་པ་བྱེད་ཨ། ང་ཨ་མདའ་དེ་བ་ཧུ་ན་ཟེར་ཡག་ཅིག་གི་རྒྱ་གར་ག་ད་གྲོགས་པོ་ཅིག་ཡོད། ཁོ་རང་ཧི་མ་ལ་ཡའི་རི་རྒྱུད་ཀྱི་པའི་ནགས་གསེབ་ལ་ཡ་ཁོ་རང་ཁུར་བཞག་ཡོད་རེད། ཁོང་གིས་ང་སྔ་མོ་ང་དེ་འདྲ་ཞིག་བཤད་མྱོང་། ད་ཁྱོད་རང་ཨེ་ནི་ཧི་མ་ལ་ཡའི་རི་རྒྱུད་དུ་བ་དུས་དུས་ལ་འགྲོ་གི་ཡོད་རེད། ཕྱིན་པའི་ཁ་ཐུག་ལ་ཡ་ཁོང་གིས་ང་ལ་ཡ་ཁྱོད་རང་ཨེ་ནི་དུས་དུས་ལ་ཡ་བ་འགྲོ་གི་ཡོད་རེད། དེ་ཕྱིན་པའི་ཁ་ཐུག་ལ་ཡ་ཡིན་གཅིག་མིན་གཅིག་ཧི་མ་ལ་ཡའི་ཨེ་ནི་རི་ཁུལ་འདི་ཡི་དེ་ཨེ་ནི་ཁོར་ཡུག་ཉམས་ཆག་མ་འགྲོ་བ་ཅིག་གི་བསླབ་བྱ་བྱེད་རོགས་གྱིས་ཟེར་ནས་ཁོང་གིས་ང་འདི་རེ་འདུན་བྱས་བྱུང་། དེ་དུས་ཁོང་ལ་ཡང་དེ་བཞིན་དུ་བགྱིའོ་ཟེར་ནས་ངས་ཁས་ལེན་བྱས་ཡོད། བྱས་ཙང་ང་ཧི་མ་ལ་ཡའི་རི་རྒྱུད་དུ་སླེབས་པའི་ཁ་ཐུག་ལ་ཡང་ངས་བ་ཧུ་ན་གི་རྩ་ལ་ཡང་ངས་ཁས་ལེན་བྱས་བཞག་པ་འདི་དུས་དུས་ལ་ཡང་ངས་ཁྱེད་རང་ཚོ་དྲན་གསོ་བཏང་གི་ཡོད་རེད། ད་རེས་ཁྱེད་རང་ཚོ་དྲན་གསོ་བཏང་གི་ཡོད། ཤེས་སོང་། འདི་ཅི་སེམས་ལ་ངེས་པ་བྱ། ཨེ་ནི་གཞན་ད་ག་རེད། ང་རང་ཚང་མ་ལོ་ཆོས་སྐད་ཆ་བཤད་དུས་ཙ་ནས་མི་རིགས་ཀྱི་དབྱེ་བ་ཡོད་མ་རེད། ལུང་པའི་དབྱེ་བ་ག་གེ་ཡོད་མ་རེད། ང་ཚང་མ་ལོ་ད་བཅོམ་ལྡན་འདས་ཀྱི་རྗེས་འབྲང་གཅིག་གྱུར་རེད། ཚང་མ་ལོ་དངོས་གནས་པའི་ཐུགས་མཐུན་ཁྲིམས་གཙང་བྱ་གལ་ཆེན་པོ་རེད། ཨེ་ནི་ཆོས་ལུགས་ཁག་དེ་ཡི་དེ་མ་གཞི་ད་སང་ཉིན་གནངས་ཉིན་སྐད་ཆ་ཡོང་གི་རེད་ལ། ང་ཚང་མ་ལོ་མཐུན་པོ་བྱ་གལ་ཆེན་པོ་རེད་ཤག་ད་ག་ཡིན། ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས།